སློབ་ཕྲུག་རྣམ་པ་ལྷན་རྒྱས་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་དེ་ད་ལྟ་འཛིན་གྲྭ་བཞི་པ་རེད་བ། ཀ་པ་དང་ཁ་པ་གཉིས་ཀ་ང་རང་ཚོ་ཕྱི་ལོ་2026་དང་27་གྱི་ཨ་ནི་ནང་སྦྱོང་དང་པོ་དེ་དེ་ཕུལ་གྱི་ཡོད། ཨ་ནི་ང་ཚོ་བདུན་ཕྲག་རྟག་པར་ནང་སྦྱོང་ཚིག་10་10་རེད་བ། ད་ལྟ་དེ་ན་ཚིག་10་འདུག་བ། དེ་ཚིག་10་10་འདུག་བྱས་བྱས་ཕུལ་གྱི་རེད། ཨ་ནི་ཚིག་10་10་དེ་ག་ཚང་མས་ཀྱི་ཨ་ནི་གལ་ཆེ་ཤོས་དེ་ལ་ཡ་ཚིག་དེ་གི་དག་ཆ་ག་རེ་རེད་དོ་རེད་བ། མིང་གཞི། མགོ་ཅན། ཡང་འཇུག་རྗེས་འཇུག་སྔོན་འཇུག་ཨ་ནི་འདོགས་ཅན་དེ་ཚོ་ག་རེ་ག་རེ་ག་རེ་རེད་བྲིས་དོ། དེ་ཚོ་བྱས། ཨ་ནི་དེ་དག་ཆ་ག་རེ་ཡིན་པ་དེ་ཆ་ཚང་ཅིག་ཤེས་དགོས་ཡ་ཅིག་རེད་བ། དེ་གཅིག་བྱས། ཨ་ནི་ད་ག་ནང་བཞིན་གྱི་ཚིག་དེ་ཚོ་གི་དོན་དག་ག་རེ་རེད་རེད་བ། འདི་ག་རེ་ཟེར་དགོས་རེད། འདི་ག་རེ་ཟེར་དགོས་རེད། འདི་ག་རེ་ཟེར་དགོས་རེད་ལབ་ནས་ཚིག་ཚང་མ་སོ་སོ་སོ་དོན་དག་ཡོད་རེད་བ། དོན་དག་ག་རེ་རེད། ད་ག་ནང་བཞིན་ཚིག་དེ་ཚོ་ཡང་དོན་དག་དེ་ཚོ་ག་བ་བེད་སྤྱོད་བཏང་དགོས་རེད། ཚིག་གྲུབ་ག་འདྲའི་ནང་ལོགས་ལ་རེད་བ། ང་ཚོ་སེན་ཊེན་སི་དེ་འདྲ་ལབ་ཀྱི་རེད་བ། ཚིག་གྲུབ་ག་བ་ལ་ཡ་ཚིག་དེ་བེད་སྤྱོད་བཏང་དགོས་རེད། འོ་འདུག་བྱས་བྱས་ང་ཚོ་ཚིག་གཅིག་པོ་ཅིག་སྦྱངས་པ་མ་ཡིན་པ་བྱས་ནས། ཨ་ནི་ཚིག་དེ་ག་བ་བེད་སྤྱོད་བཏང་དགོས་ཡོད་མེད་དང་ཆ་ཚང་ཅིག་འདུག་བྱས་བྱས་སྦྱང་དགོས་ཀྱི་ཡོད་རེད། བདུན་ཕྲག་གཅིག་ལ་ཡ་ཚིག་10་དེ་དག་ཆ། ཨ་ནི་ཚིག་གི་དོན་དག་ཚིག་དེ་ག་བ་བེད་སྤྱོད་བཏང་གི་ཡོད་རེད། འདུག་ང་ཚོ་སྦྱང་དགོས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། ཨ་ནི་ད་ལན་གྱི་ད་ནང་སྦྱོང་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། ཨ་ནི་ཚིག་10་དེ་ངེད་ཀྱིས་མར་དེ་ཕུལ་བཞག་ཡོད་རེད་བ། དེ་དང་མཉམ་དུ་རྒན་ལགས་ཀྱིས་ཚིག་10་དེ་ད་ག་བྲིས་བཞག་པ་མ་ཡིན་པ་ཚིག་དེ་ག་ནས་ལེན་པ་རེད་ར། ཚིག་དེ་ག་ནས་སླེབས་པ་རེད་ལབ་ན། ང་ཚོ་ད་ལྟ་རྣམ་པ་ཚོ་དེ་ངས་བྲིས་ཡོད་རེད། སློབ་ཚན་གཉིས་པ། ང་ནར་སོན་ཡོད་ཟེར་ཤོག་གྲངས་བདུན་པ་དང་བརྒྱད་པ། ང་རང་ཚོ་འཛིན་གྲྭ་བཞི་པའི་གི་ཀློག་དེབ། ཚང་མ་ལ་འཛིན་གྲྭ་བཞི་པའི་ཀློག་དེབ་ཡོད་རེད་བ། དེ་འཛིན་གྲྭ་བཞི་པའི་ཀློག་དེབ་ཀྱི་ཨ་ནི་ཤོག་གྲངས་བདུན་པ་དང་བརྒྱད་པ་ནང་ལོགས་ལ་ཡ། ད་ལྟ་ཨ་ནི་སློབ་ཚན་གཉིས་པ་རེད་འདུག་བ། དེ་སློབ་ཚན་གཉིས་པ། ང་ནར་སོན་ཡོད་ཟེར་ཡ་འདིའི་ནང་ལོགས་ནས་རེད་བ། འདི་ནང་ལ་ཚིག་10་དེ་ཚང་མ་ལོ་ང་ཚོ་ཀློག་དེབ་འདིའི་ནང་ལོགས་ནས་འདུག་སེ་ལེན་བཞག་རྒྱུ་རེད། རེད་བ། འོང་འདི་གཅིག་ཞུ་ཡ་ཡིན། ཨ་ནི་གལ་ཆེ་ཤོས་དེ་ལ་བདུན་ཕྲག་རྟག་པར་སོ་སོ་སོ་གི་ནང་སྦྱོང་དེ་ལ་ཡ་དེ་གཟིགས་རོགས་གནང་། དེ་རིང་ཡིན་ན་ཕྱི་ཟླ་8་པའི་ཚེས་24། 2025་གཟའ་ཟླ་བ། གཟའ་ཟླ་བ་ཆགས་ཅན་ད་ཉིན་གུང་རྒྱབ་ལ་དགོང་དག་དུ་བ་ལ་ངེད་ཀྱིས་ནང་སྦྱོང་མར་ཕུལ་ཡ་འབད་བརྩོན་བྱེད་ཀྱི་ཡོད་རེད། དེ་བྱེད་དུས་ཡིན་གཅིག་མིན་གཅིག་རྣམ་པ་ཚོས་ཀྱིས་ཚེས་གྲངས་ལ་གཟིགས་ཀྱིན་གཟིགས་ཀྱིན་གནང་རོགས་གནང་། ནང་སྦྱོང་ཏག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 ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་ངས་ཚིག་10་དེ་མར་འགྲེལ་བཤད་ཞིག་རྒྱག་དགོས་རེད་བ། མར་འགྲེལ་བཤད་ག་འདྲ་ཡིན་མིན་དེ་ཅིག་རོབ་ཙམ་རོབ་ཙམ་དཔེ་དཀའ་ལས་ཁག་པོ་མེད་པ་བྱས་ལས་སླ་པོ་བྱས་ནས། ཨ་ནི་མཉམ་དུ་ང་ཚོ་ཚིག་དེ་ནས་མར་མཉམ་དུ་འགྲེལ་བཤད་རྒྱག་གིན་རྒྱག་གིན་བྱས་འགྲོ་གི་ཡིན་ད། ལགས་སོ། ད་དང་པོ་ཚིག་10་དེའི་ནང་ལོགས་ནས་ཚིག་དང་པོ་དེ་ལ་ཡ། གོམ་པ། རེད་བ། ག་ན་རོ་གོ་མ་གོམ། ག་ན་རོ་གོ་མ་གོམ་པ། གོམ་པ། གོམ་པ། གོམ་པ་ཟེར་དུས་ཙམ་པ་ལ་ཡ་ང་ཚོ་དེ་གཟིགས་གནང་བ་ཡིན་ན། དེ་འདུག་ཨ། གོམ་པ། རེད་བ། ད་ང་ལོ་གཅིག་ཡིན་ས། ད་ལྟ་དེ་སློབ་ཕྲུག་སྤུ་གུ་ཆུང་ཆུང་ཞིག་འདུག་ཨ། ལོ་གཅིག་ཡིན་ས། ཁོ་རང་1 year old རེད་བ། ངས་གོམ་པ་རྒྱབ་ཐུབ་ཀྱི་ཡོད་ས། ད་ག་རེ་ཟེར་དགོས་རེད། གོམ་པ་ལབ་ན་ཧ་གོ་སོང་ཨ། ཁྱེད་ཚང་མས་ངས་འགྲེལ་བཤད་ཞེ་པོ་རྒྱབ་མ་དགོས་པ་བྱས་ནས་ལམ་སང་ཧ་གོ་གི་རེད་བ། གོམ་པ་ཟེར་ན་ད་ཝོག་ཟེར་གི་ར། ང་ཚོ་སྤུ་གུ་ཆུང་ཆུང་ལོ་གཅིག་ཟེར་ནས་གོམ་པ་རྒྱབ་པའི་འགོ་བཙུགས་རེད་བ། འོ་འདི་བྱེད་དུས་ཨ་ནི་ཁྱེད་རང་ལོ་ག་ཚོད་ནས་གོམ་པ་རྒྱབ་པ། ཡང་མིན་ན་ལོ་གཅིག་མ་ཟིན་སྔོན་ནས་ཁྱེད་རང་གོམ་པ་རྒྱབ་ཡིན་པས། ཡང་མིན་ན་ལོ་གཅིག་གི་རྗེས་ལ་གོམ་པ་རྒྱབ་ཡིན་པས། ཡང་མིན་ན་ལོ་གཅིག་ཏག་ཏག་ལ་ཁྱེད་རང་གོམ་པ་རྒྱབ་རེད་པས། ཁྱེད་རང་པཱ་ལགས་ཨ་མ་ལགས་ལ་བཀའ་འདྲི་གནང་དང་རེད་བ། ཨ་ཡ། གོམ་པ་ཟེར་ན་ཝོག་བྱས་དེ་རེད་བ། གོམ་པ་རྒྱབ་ནས་ལམ་ཁ་ཐག་རིང་པོ་ཕྱིན་པ་ཡིན་ཟེར་ཡ་འདྲ་རེད་བ། འོ་འདི་རེད། ང་གསུམ་བཅུ་དུས་དྲན་ལ་ཡ་ཨ་ནི་གོམ་པ་བརྒྱབ་ནས་ཕྱིན་པ་ཡིན་ཟེར་བ། འོ་དེ་འདྲས། ད་གོམ་པ་ཟེར་དུས་ཝོག་ལབ་དེ་རེད། རེད་བ། ང་ལོ་གཅིག་ཡིན། ངས་གོམ་པ་བརྒྱབ་ཐུབ་ཀྱི་ཡོད་ས། འོ་འདི་བྱས། ད་དེ་ནས་དེ་ལ་ཡ་འདི་ཅིག་འདུག་ཟ། མ། ཟ་མ། ཟ། མ། ཟ་མ། ཟ་མ་ཟེར་དུས་ཙམ་པ་ག་རེ་ཟེར་གྱི་ཡོད་ན། ཟ་མ་ཟེར་དུས་ཙམ་པ་ལ་ཡ་ད་ད་ལྟ་དེའི་ཚིག་ཅིག་ད། ད་འདི་ལོ་གཉིས་རེད་དོ། ང་ལོ་གཉིས་ཡིན། རེད་བ། ང་ལོ་གཉིས་བྱས། 2 year old བྱས། ངས་ཟ་མ་ལ་དེ་སླེབས་སོང་བ་དེ། ད་གིན་ཚིག་དེ་དེ་སླེབས་སོང་ཨ། ངས་ཟ་མ་ཟ་ཐུབ་ཀྱི་ཡོད་ས། ད་ག་རེ་ལབ་ཀྱི་འདུག་ཕལ་ཆེར་ངས་འགྲེལ་བཤད་རྒྱག་མ་དགོས་ན་ཁྱེད་ཚོ་ཧ་གོ་གི་རེད། ངས་ཟ་མ་ཟ་ཐུབ་ཀྱི་ཡོད་ལབ་ན་ཁྱེད་རང་ག་རེ་ཡིན་པ་འདྲ་བོ་འདུག་ད་ངས་མ་ལབ་སྔོན་ནས་ཁྱེད་རང་བསམ་བློ་བཏང་ན་རེད་བ། ད་དེ། སྤུ་གུ་དེ་གིས་ག་རེ་བྱས་བསྡད་ཤག་དེ་ཕོར་པ་ནང་ལ་ག་རེ་བླུགས་ཤག་ཨོ། ཕོར་པ་ནང་ལ་ཡ་ང་ཚོ་གི་ཟ་མ་བླུགས་ཡོད་རེད། ཟ་མ། ཟ་མ་ཟེར་ན་ཁ་ལག་རེད་བ། ཨོ་ཡ། ཟ་མ་ལབ་ན་ཁ་ལག་ང་ཚོ་ནམ་རྒྱུན་ཕུཌ་ལབ་ཀྱི་རེད་བ། ད་ཕུཌ་འདྲ་མི་འདྲ་ཡོང་གི་རེད། ཞོགས་པའི་ཁ་ལག་ཡོང་གི་རེད། ཨ་ནི་ཉིན་གུང་ཁ་ལག་ཨ་ནི་དགོང་དྲོའི་ཁ་ལག་རེད་བ། Breakfast, lunch, dinner ལབ་ན་ཁ་ལག་ག་རེ་ཡིན་ན་ཡོང་གི་རེད། ཟ་མ། རེད་བ། ཟ་མ་ལབ་ན་ཁ་ལག་ང་ཟ་མ་ཟ་གི་ཡོད་ལབ་ན་ང་ཁ་ལག་ཟ་གི་ཡོད། ང་བོད་པའི་ཟ་མ་ལ་དགའ་པོ་ཡོད། རེད་བ། འོ་འདུག་སེ་བྱས་བྱས་ད་ཟ་མ་ཟེར་ན་ཁ་ལག་ལབ་དགོས་རེད། ད་ཁྱེད་རང་ཚོ་གི་ཁ་ལག་ལ་ཡ་ཚིག་གྲུབ་ག་རེ་སོ་སོའི་རེད། རེད་བ། འོ་འདུག་སེ་བྱས། དེ་ནས། དེ་འདུག་ཨ། ལ་ན་རོ་ལོ། ག་འོག་ས་ཞབས་ཀྱུ་སུ་མ་གསུམ། ལོ་གསུམ། ལ་ན་རོ་ལོ། ག་འོག་ས་ཞབས་ཀྱུ་སུ་མ་གསུམ། ལོ་གསུམ། ལོ་གསུམ་ཟེར་དུས་ཙམ་པ་ལ་ཡ་ད་ཚང་མས་ཀྱིས་སྤྱིར་བཏང་མ་ཤེས་པ་ཡོད་མ་རེད། ལོ་གསུམ་ཟེར་དུས་ཙམ་པ་ལ་ཡ་ད་དེ་ནས་མར་ཅིག་ལྟ་གི་ཡིན་ད། ཨོ་ཡ་ད་དེ་བུ་མོ་ཅིག་འདུག་ཨ། ང་ལོ་གསུམ་ཡིན། དེ་འདུག་ཨ། ལོ་གསུམ་ལབ་དུས། ད་ད་གིན་དང་པོ་དེ་སྤུ་གུ་དེ་ལོ་དང་པོ་ལོ་གཅིག་བྱས་རེད་བ། ད་གིན་གང་གང་དེ་ལ་དེའི་སྤུ་གུ་དེ་ང་ལོ་གཅིག་ཡིན་ལབ་སོང་ཨ། དེ་ནས་ཁ་ལག་ཟ་མ་ཟ་དེ་ངའི་སློབ་ཕྲུག་དེ་ཁ་བུ་མོ་སྤུ་གུ་དེ་ག་ལབ་སོང་། ང་ལོ་གཉིས་ཡིན་ལབ་སོང་ཨ། ད་དེ་རྩེད་མོ་རྩེ་དེ་ངའི་བུ་མོ་ཆུང་ཆུང་དེ་ག་རེ་ལབ་ཀྱི་འདུག་ང་ལོ་གསུམ། ད་ད་ལྟ་ཚིག་དེ་ནང་ལ་ཡ་ལོ་གསུམ་ཟེར་དེ་ཡོད་རེད་བ། ལོ་གཅིག་ལོ་གཉིས་ལོ་གསུམ་ལབ་ནས་རེད་བ། འོ་འདི་བྲིས་ཤེས་པ་བྱེད་དགོས་རེད། ང་ལོ་གསུམ་ཡིན་ལབ་འདུག་ཨ། ད་དེ་ནས་ག་རེ་འདུག་ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། ཆ་ས་ཆས། གྱོན་ཆས། རེད་བ། ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། ཆ་ས་ཆས། གྱོན་ཆས། གྱོན་ཆས་ལབ་ན་ང་ཚོ་ག་རེ་ལབ་ཀྱི་འདུག་ལྟ་གི་ཡིན་ད། གྱོན་ཆས་ལབ་ན། ད་སློབ་ཕྲུག་ལོ་གསུམ་ཡིན་ངས་ང་ལོ་གསུམ་ཡིན་ལབ་མཁན་དེ་གིས་ངས་རང་གི་རང་གི་ལབ་ན་ཁོ་རང་ཁོ་རང་མོ་རང་མོ་རང་ལབ་ཀྱི་ཡོད་རེད་ད། ང་རང་གིས་ཟེར་བ། གྱོན་ཆས་གྱོན་ཐུབ་ཀྱི་ཡོད་ས། གྱོན་ཆས་གོན་ཐུབ་ཀྱི་ཡོད་ས་རེད་བ། གྱོན་ཆས་གོན་ཐུབ་ཀྱི་ཡོད་ས། ད་འདི་ཁྱེད་རང་ཧ་གོ་ཚར་རེད། ངས་གྱོན་ཆས་ལ་འགྲེལ་བཤད་ཞེ་པོ་རྒྱག་དགོས་མ་རེད། ཁྱེད་རང་དེ་ཚིག་གྲུབ་ཁོ་རང་ནས་ལས་སླ་པོ་ཤེས་ཚར་རེད། རེད་བ། དེ་བྱེད་དུས་ཡིན་གཅིག་མིན་གཅིག་ང་ལོ་གསུམ་ཡིན། ངས་གྱོན་ཆས་གོན་ཐུབ་ཀྱི་ཡོད། གྱོན་ཆས་ལབ་ན་དུག་ལོག་རེད་བ། ད་དུག་ལོག་ཆ་ཚང་རེད། སྟོད་ཐུང་རེད། འོག་འཇུག་ད་ཅིག་ག་ས་གོས་ཐུང་དང་ད་ཨམ་སྲུ་དང་ཡོད་རེད་བ། ཆ་ཚང་ཅིག་ལྷམ་གོག་དང་ཆ་ཚང་ཅིག་འདུག་སེ་གྱོན་ཆས་རེད་བ། གོན་ཐུབ་ཀྱི་ཡོད། ཡ། I can wear my clothes. ད་དེ་ནས་ག་ས་གས། ཕ་ཡ་བཏགས་ཕྱ་གི་གུ་ཕྱི་ས་ཕྱིས། གས་ཕྱིས། ག་ས་གས། ཕ་ཡ་བཏགས་ཕྱ་གི་གུ་ཕྱི་ས་ཕྱིས། གས་ཕྱིས། གས་ཕྱིས་ཟེར་ན་ག་རེ་རེད་ཤག་ཚིག་འདི་ཏོག་ཙམ་མཁྲེགས་པོ་ཡོད་རེད་ད། ཡིན་ནའི་སྤུ་གུ་མང་པོ་ཅིག་ཤེས་ཀྱི་ཡོད་ཀྱི་རེད་བ། ད་འདི་ཚིག་འདི་ངས་མར་ཅིག་མཉམ་དུ་ལབ་བཞག་ན། འདི་ན་ཡོད་ས་མ་རེད། ང་ལོ་བཞི་ཡིན། ད་འདི་སྤུ་གུ་འདི་ལོ་བཞི་རེད་འདུག་བ། ངས་ཆབ་གསང་གཏོང་དུ་འགྲོ་ཐུབ་ཀྱི་ཡོད་ས། ད་འདི་ཆབ་གསང་ཟེར་ཡ་དེ་ང་ཚོ་གཅིན་པ་བཏང་ག་འགྲོ་ཡ། ཨ་ག་བཏང་ག་འགྲོ་ཡ་དེ་ལབ་དགོས་རེད་བ། ཆབ་གསང་། Toilet, restroom ལ་འགྲོ་ཡ་རེད་བ། ང་གཅིན་པ་བཏང་ག་འགྲོ་ཡིན། ང་ཆབ་གསང་ལ་འགྲོ་གི་ཡིན་ཟེར་ན་ད་ལྟ་ཞེ་ས་རེད་བ། འགྲོ་ཐུབ་ཀྱི་ཡོད་ཟེར། ད་ད་ལྟ་ང་ཚོ་ཚིག་འདི་འདི་རེད་མི་འདུག་ང་ཚོ་ཚིག་འདི་ད་ལྟ་གས་ཕྱིས་ལབ་ཡ་དེ་རེད་འདུག་ཨ། གས་ཕྱིས་ལབ་ཡ་དེ་ག་པར་འདུག་ཅིག་ལྟ་གི་ཡིན་ད། ད་ཤོག་གྲངས་བདུན་པ་བྱས། ཤོག་གྲངས་བརྒྱད་པ་འདི་རེད་འདུག་ཨ། ཤོག་གྲངས་བརྒྱད་པ་འདི་ན་དེ་ད་ཁོང་ཚོ་ག་རེ་བྱེད་ཀྱི་འདུག་འདུག་ཨ། ཡ། ད་ང་ལོ་ལྔ་ཡིན། རེད་བ། ང་ལོ་ལྔ་ཡིན། ངས་ཨ་མར་གས་ཕྱིས་བྱེད་རོགས་བྱེད་ཐུབ་ཀྱི་ཡོད། གསལ་པོ་ཆགས་སོང་ཨ། གས་ཕྱིས་ལབ་ན་ག་རེ་ཤག་ཚིག་འདི་བསྡད་འདུག་བ། གས་ཕྱིས་ལབ་ཡ་དེ། ངས་ཨ་མར་གས་ཕྱིས་བྱེད་རོགས་བྱེད་ཐུབ་ཀྱི་ཡོད་ས། ད་གས་ཕྱིས་ལབ་དུས། གཙང་མ་བཟོ་ཡ་དེ་རེད། རེད་བ། གད་ཕྱག་ཡ། ཨ་ནི་ཕྱི་བདར་བཏང་ཡ། རེད་བ། མོག་པིང་ཟེར་གྱི་རེད་པས་ང་ཚོ། བྷུ་རུམ། ཕྱགས་མ་གིས་གད་ཕྱག་ཡ་ཅིག་རེད་བ། གཙང་མ་བཟོ་ཡ་དང་བཙོག་པོ་དེ་འདྲ་ཡོད་ན་ཚུར་རུག་རུག་བཟོས། ཨ་ནི་གཙང་མ་མ་ཐལ་ལ་དེ་ཚོ་ཕར་མེད་ཡ་ཆགས་སོང་། དེ་ནི་ཕྱི་བདར་བཏང་། རེད་བ། རློན་པ་རེད། རློན་པ་དེ་འདྲ་གིས་མོབ་བྱས། རེད་བ། འོ་འདི་གང་ལྟར་ནང་གཙང་མ་གས་ཕྱིས་བཟོ་ཡ། ད་ས་ལ་མར་གཙང་མ་བཟོ་ཡ་ཡོང་གི་རེད། སྒེའུ་ཁུང་གཙང་མ་བཟོ། སྒོ་གཙང་མ་བཟོ་ཡ་ཡོང་གི་རེད། འདྲ་མི་འདྲ་ཡོང་གི་རེད་བ། གས་ཕྱིས། རེད་བ། གཙང་སྦྲ་བྱས་དེ་རེད། རེད་བ། འོ་འདི་བྱས། ད་དེ་ནས་མར། ཡ་གི་གུ་ཡི། ག་འགྲེང་བུ་གེ། ཡི་གེ། ཡ་གི་གུ་ཡི། ག་འགྲེང་བུ་གེ། ཡི་གེ། རྣམ་པ་ཚོ་ཡང་དོ་སྣང་བྱེད་ཨ། ག་གི་རྗེས་ལ་ངས་ཚེག་དུང་བརྒྱབ་མི་འདུག་ཨ། ང་ཚོ་ནམ་རྒྱུན་ག་གི་རྗེས་ལ་ཤད་དང་ཚེག་དུང་མ་བརྒྱབ་ན་འགྲིག་གི་རེད། ཤད་དེ་རྒྱག་ཡ་ཡོད་མ་རེད་བ། འོ་འདུག་སེ་བྱས་བྱས་རེད་བ། ད་ཡ་གི་གུ་ཡི། ག་འགྲེང་བུ་གེ། ཡི་གེ་ལབ་ན་ག་རེ་རེད། རེད་བ། ཡི་གེ་ལབ་ན། ད། ང་ནར་སོན་ཡོད་ས། ང་ཆེན་པོ་ཆགས་ཡོད་ས། ངས་ཡི་གེ་ཀློག་ཤེས་ཀྱི་ཡོད་ས། ཚིག་འདི་དེ་ལས་སོང་ཨ། ཡི་གེ་ལབ་ཡ་དེ། ངས་ཡི་གེ་ཀློག་ཤེས་ཀྱི་ཡོད་ས། ཡི་གེ་ལབ་ན་ང་ཚོ་ད་ལྟ་འདི་ཚང་མ་ལ་ག་རེ་ཡི་གེ་རེད། བོད་པའི་ཡི་གེ། ཨིན་ཇིའི་ཡི་གེ། རྒྱ་མིའི་ཡི་གེ། ད་འདི་ལུང་པ་སོ་སོ་སོ་ལ་ཡི་གེ་འདྲ་མི་འདྲ་ཡོད་རེད། ལེང་གུ་ཨེཇ། སྐད་ཡིག། སྐད་ཡིག་ལབ་རེད་བ། སྐད་དང་ཡི་གེ། ལེང་གུ་ཨེཇ། སྐད་ལབ་ན་མར་སྐད་ཆ་བཤད་ཡ་དེ་རེད། ཡིག་ལབ་ན་ཨ་ནི་ད་ལྟ་ཚིག་རེ་རེ་བྱས་ནས་རེད་བ། ཀ་ཁ་ག་ང་། ང་ཚོ་བོད་པའི་ཡི་གེ་ལ་ག་རེ་ཡོད་རེད། དབྱངས་དང་གསལ་བྱེད་རེད་བ། དབྱངས་བཞི་དང་གསལ་བྱེད་30་ཟེར་བྱས་དབྱངས་གསལ་བཞི་ཨ་ནི་34་ནང་ལོགས་བསྡུས་བཞག་ཡོད་རེད་བ། འོ་འདི་བྱས་ཏེ་བོད་ཡི་གེ་ལབ་ན་ད་ལྟ་ང་ཚོ་ལས་ད་དེ་ཞུ་ཨ། འོ་ཡ། ཁོང་ར་ནང་དེ་འདུག་ཨ། དེ། ཡ་གི་གུ་ཡི། ག་འགྲེང་བུ་གེ། ཡི་གེ། ལས་སླ་པོ་འདུག་ཨ། འོ་ཡ། ཀློག་ཤེས་ཀྱི་ཡོད་བྱས། ད་དེ་ནས་མར་ག་རེ་འདུག་དེ་རྗེས་ལ་མ་ཞབས་ཀྱུ་མུ། མ་འོག་ཐ་ཞབས་ཀྱུ་མཐུ་ད་མཐུད། མུ་མཐུད། རེད་བ། མ་ཞབས་ཀྱུ་མུ། མ་འོག་ཐ་ཞབས་ཀྱུ་མཐུ་ད་མཐུད། མུ་མཐུད། མུ་མཐུད་ཟེར་ན་ག་ཟེར་དགོས་རེད། འོ་ཡ། ངས་མུ་མཐུད་ལབ་བསྡད་འདུག་བ་དེ། འདུག་བ། ངས་མུ་མཐུད་ནས་སློབ་སྦྱོང་བྱེད་ཀྱི་ཡིན། ངས་སློབ་སྦྱོང་ཡག་པོ་བྱེད་ཀྱི་ཡིན་ལབ་འདུག་བ། ད་སྤུ་གུ་འདི་གིས་ག་ལབ་ཤག་ང་ཆེན་པོ་ཆགས་ཡོད། ཨ་ནི་ང་ནར་སོན་ཡོད་ལབ་ན་ང་ཆེན་པོ་ཆགས་ཡོད་ལབ་དགོས་རེད། I'm grown up ལབ་དགོས་རེད། ག་ལབ་དགོས་རེད། རེད་བ། ངས་སློབ་སྦྱོང་བྱེད་ཀྱི་ཡོད། རེད་བ། ང་ཆེན་པོ་ཆགས་ཡོད། ངས་སློབ་སྦྱོང་བྱེད་ཀྱི་ཡོད། ངས་མུ་མཐུད་ནས་སློབ་སྦྱོང་བྱེད་ཀྱི་ཡོད་ལབ་འདུག་ཨ། ང་ད་ལྟ་སློབ་སྦྱོང་བྱེད་ཀྱི་ཡོད། ཡིན་ན་ད་དུང་ང་མུ་མཐུད་ནས། ཀོན་ཊི་ནིའུ། མུ་མཐུད་ནས་ལབ་ན་ཀོན་ཊི་ནིའུ་རེད་ད། མུ་མཐུད་ནས་རྟག་པར་བྱས་བསྡད་པ། ཉི་མ་གཅིག་གཅིག་པོ་བྱས་མ་ཡིན་པ་བྱས་རྟག་པར་བྱས་བསྡད་བྱས་རེད་བ། མུ་མཐུད་ནས་ཀོན་ཊི་ནིའུ། འོ་སློབ་སྦྱོང་བྱེད་ཀྱི་ཡོད། བྱེད་ཀྱི་ཡིན་ཟེར་ལབ་འདུག་ཨ། འོ་འདི་བྱས། ད། ཡ་ག་ཡག་པ་ན་རོ་པོ། ཡག་པོ། ཡ་ག་ཡག་པ་ན་རོ་པོ། ཡག་པོ། ཡག་པོ་ཟེར་ན་ད་ཚང་མ་ཧ་གོ་གི་རེད་བ། འོ་ཡ། ངས་སློབ་སྦྱོང་ཡག་པོ་བྱེད་ཀྱི་ཡིན། ཡག་པོ་ཟེར་བསྡད་འདུག་ཨ། ཡག་པོ་ལབ་ན་གུཌ་རེད་བ། ཡག་པོ་བྱེད་ཀྱི་ཡིན། རེད་བ། སློབ་སྦྱོང་བྱེད་ཡ་ལ་ད་བྱེད་སྟངས་འདྲ་མི་འདྲ་ཡོད་རེད་བ། དེ་བྱེད་དུས་ཡག་པོ་ཟེར་དེ་ད་སློབ་སྦྱོང་གཅིག་པོ་མ་རེད། ང་མི་ཡག་པོ་ཞིག་བྱེད་ཀྱི་ཡིན་ཟེར་བ། ངས་སློབ་སྦྱོང་ཡག་པོ་བྱེད་ཀྱི་ཡིན། ངས་ཕ་མའི་ཁ་ལ་ཡག་པོ་ཉན་གྱི་ཡིན། ངས་རྒན་ལགས་ཁ་ལ་ཡག་པོ་ཉན་གྱི་ཡིན། རེད་བ། ཡག་པོ་ག་རེ་ཡིན་ནའི་ཡོད་ཆོག་གི་རེད་བ། འོ་རེད། དེབ་དེ་དཔེ་ཡག་པོ་འདུག་གོང་ས་མཆོག་གི་བཀའ་སློབ་དཔེ་ཡག་པོ་འདུག་རེད་བ། ག་རེ་ལབ་ན་འགྲིག་གི་རེད། ཡག་པོ་ཟེར་ཡ་དེ་ང་རང་ཚོ་ཡང་གཅིག་གཅིག་པོ་ལ་འཐོམ་མ་བསྡད་ཡ་བྱས། བསམ་བློ་རྒྱ་ཆེ་བཏང་བྱས། གུཌ་ལབ་ན་ག་རེ་ལ་སྦྱར་ན་འགྲིག་གི་རེད་བ། འོ་འདི། ང་ལ་གྲོགས་པོ་ཡག་པོ་དེ་འདྲ་ཡོད་ཟེར་བ། ག་རེ་སྦྱར་བ་ཡིན་ན་འགྲིག་གི་རེད། ད་ཁྱེད་རང་ཚོ་གི་ཚིག་གྲུབ་ག་རེ་བཟོས་ན་འགྲིག་གི་རེད་བ། ཡག་པོ་ལ། འོ་འདུག་སེ་བྱས་ནས་འགྲིག་སོང་ཨ། ད་མཐའ་མ་དེ་ལ་ཡ། ན་ར་ནར། ག་འོག་ས་ན་རོ་སོ་ན་སོན། ནར་སོན། ན་ར་ནར། ག་འོག་ས་ན་རོ་སོ་ན་སོན། ནར་སོན། ནར་སོན་ལབ་དེ་ཚིག་ཏོག་ཙམ་མཁྲེགས་པོ་ཡོད་རེད། ད་ཡིན་ནའི་ཁྱེད་རང་ཚོ་ཤེས་ཡ་ལས་སླ་པོ་ཞེ་པོ་རེད། ད་ངས་འགྲེལ་བཤད་རྒྱབ་ཀྱི་རེད་བ། ནར་སོན་ཟེར་གྱི་འདུག་ཨ། འདི་ནར་སོན་ལབ་ཡ་དེ་རེད་བ། ད་ནར་སོན་ལབ་ཡ་དེ་ང་རང་ཚོ་སློབ་ཚན་གྱི་སྒང་དེ་ལ་གཟིགས་དང་། སློབ་ཚན་ཁོ་རང་གི་ང་ཚོ་མིང་ལ་ཡ། ང་ཚོ་ཊའི་ཊལ་ལབ་ཀྱི་རེད་པས། ལེ་སན་གྱི་རེད་བ། ང་ལབ་ན་མི་རེད་བ། ང་རེད་བ། སོ་སོ་ལབ་ཀྱི་རེད་བ། ནར་སོན་ལབ་ན་དེ་འདུག་ཨ། ནར་སོན་ལབ་ན་ཆེ་རུ་ཕྱིན་པ་རེད་བ། སྤུ་གུ་ད་ཆུང་ཆུང་ནས་ཡར་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་ར་འདུག་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་ར། འོ་ནར་སོན་ནས་I'm grown up ལབ་ཀྱི། ད་ངའི་ཨིན་ཇི་ཡག་པོ་ཡོད་མ་རེད། ད་ཁྱེད་རང་ཚོ་ཨིན་ཇི་ཁྱེད་རང་ཚོ་ཡང་ངའི་ཨིན་ཇི་ཡག་པོ་མ་གོ་ན་དགོངས་འགལ་མེད་པ་ཞུ་ཡ་ཡིན། Grown up འདྲ་བོ་ཅིག་ཡིན་བསམ་སོང་། ཕལ་ཆེར་ནར་སོན་པ་རེད་བ། ང་ནར་སོན་ཡོད་ལབ་ན་ད་ང་ཆེན་པོ་ཆགས་ཡོད་ལབ། དང་པོ་ང་ལོ་1་བྱས། ལོ་2་བྱས། ལོ་3་བྱས། དང་པོ་གོམ་པ་བརྒྱབ། དེ་ནས་ཁ་ལག་ཟ་ཐུབ་ཀྱི་ཡོད་ལབ། དེ་ནས་དུག་ལོག་གོན་ཐུབ་ཀྱི་ཡོད། དེ་ནས་ང་ཆབ་གསང་ལ་འགྲོ་སོ་སོ་འགྲོ་ཐུབ་ཀྱི་ཡོད། དེ་ནས་ང་པཱ་ལགས་ཨ་མ་ལགས་ལ་ཡ་ཨ་ནི་གཙང་མ་བཟོ་ཡ་དང་དེ་ནས་གད་ཕྱིས་དེ་འདྲ་བྱེད་ཐུབ་ཀྱི་ཡོད་རེད་བ། ཨ་ནི་ང་ཆེན་པོ་ཆགས་ཡོད། ཨ་ནི་ང་ཡི་གེ་ཀློག་ཤེས་ཀྱི་ཡོད་ཟེར་བ། ཨ་ནི་ང་ནར་སོན་ནས་སློབ་སྦྱོང་བྱེད་ཀྱི་ཡིན། སློབ་སྦྱོང་མུ་མཐུད་ནས་བྱེད་ཀྱི་ཡིན་ཟེར་བ། སློབ་སྦྱོང་བྱེད་ཡ་མ་ཟད་སློབ་སྦྱོང་ཡག་པོ་བྱེད་ཀྱི་ཡིན་ཟེར་ལ་འདི་འདྲའི་འགྲེལ་བཤད་བརྒྱབ་སོང་ཨ། འོ་དེ་ང་ནར་སོན་ལབ་དུས་ཙམ་པ་དེ་འདུག་ཨ། ཚིག་ཚང་མ་ལ་སློབ་ཚན་ཁོ་རང་གི་མིང་ལ་ནར་སོན་ཟེར་ཡ་དེ་རེད། ཆེན་པོ་ཆགས་ཡོད་ཟེར། ཁྱེད་རང་ཚོ་གིས་ཚིག་ག་རེ་བེད་སྤྱོད་བཏང་ན་འགྲིག་གི་རེད། ད་འདི་ནང་ལོགས་ནས་ཚིག་10་ཅིག་འདུག་ཨ། ཚིག་10་འདི་ཚང་མ་ལོ་འགྲེལ་བཤད་ཁྱེད་རང་ཚོ་གིས་ཨ་ནི་ད་འགྲེལ་བཤད་ཆ་ཚང་ཞིག་ངས་བརྒྱབ་སོང་ཨ། ཀློག་དེབ་དེ་གཟིགས་སོང་ཨ། ཨ་ནི་སོ་སོའི་གི་ཚིག་གྲུབ་སྙིང་རྗེ་མོ་དེ་འདྲས་རིང་པོ་ཞེ་པོ་བཟོ་དགོས་མ་རེད། ཚིག་གྲུབ་ཐུང་ཐུང་དེ་འདྲས་རེད་བ། ཨ་ནི་རེ་རེ་རེ་བཟོས་ནས་ཚིག་གྲུབ་རེ་རེ་བཟོས་ནས་རྒན་ལགས་ལ་བཏང་དགོས་རེད་ད། ཁྱེད་རང་ཚོ་གི་ཚིག་ཚང་མ་ལ་ཚིག་གྲུབ་རེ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 ། དག་ཆ་ནོར་ན་ག་གེ་ཡོད་མ་རེད། ང་ཚོ་དག་ཆ་བཟོ་བཅོས་རྒྱབ་ཆོག་རེད་བ། དེ་བྱེད་དུས་ཚིག་ཚང་མ་ལ་ཚང་མས་ཀྱི་ཚིག་གྲུབ་རེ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 ་བཟོས་བྱས་ང་ལ་ནང་སྦྱོང་བསྐུར་ནས་ཡོང་དགོས་རེད། འོ་དེ་ཞུ་ཡིན། བདུན་ཕྲག་འདིའི་ནང་ལོགས་ལ་ཡ་ནང་སྦྱོང་འདི་ཚིག་10་འདི་ཡག་པོ་སྦྱང་། ང་ཚོ་བདུན་ཕྲག་རྗེས་མའི་གཟའ་ཉི་མ་ལ་ང་ཚོ་འདི་པུས་ཁྲིད་བཏང་གི་རེད་ད། པུས་ཁྲིད་ལབ་ན་ཌིག་ཊེ་ཤན་རེད་བ། འཛིན་གྲྭའི་ནང་ལ་དང་པོ་ཡར་སླེབས་པ་དང་ལམ་སང་ཤོག་གུ་སྟོང་པ་གཅིག་སྒང་ལ་ང་ཚོ་ཚིག་10་འདི་ངེད་ཀྱིས་མར་མིག་མ་བཏང་ནས་མར་བྲིས་ཀྱི་རེད་ད་ང་ཚོ་རེད་བ། དེ་བྱེད་དུས་ཚིག་ཚང་མ་ལ་མིག་མ་བཏང་ནས་མར་བྲིས་དགོས་རེད་ང་ཚོ་རེད་བ། པུས་ཁྲིད་བཏང་དགོས་རེད། ཌིག་ཊེ་ཤན་བྱེད་ཀྱི་རེད་ད། ཚོགས་ཐེངས་དང་པོ་ཁོ་རང་ཡར་ཚོགས་པ་དང་རེད་བ། འོ་དེ་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་ཚང་མ་ཁྱེད་རང་ཚོ་ཨ་ནི་དེ་འདྲའི་ག་ལབ་དགོས་རེད། དྲི་བ་དང་དེ་འདྲའི་ཡོད་ན་ཨ་ནི་ང་ལ་བཏང་བཞག་ན་འགྲིག་གི་རེད། ལགས་སོ། ཐུགས་རྗེ་ཆེ། ནང་སྦྱོང་ཡག་པོ་གནང་རོགས་གནང་། དུས་ཚོད་ཏག་ཏག་ལ་བསྐུར་རོགས་གནང་། ཐུགས་རྗེ་ཆེ།